ངས་ཁྱེད་ཡང་མཐོང་མྱོང་ཡོད། ཁྱེད་ཡང་དྲ་དཔོན་ཆེན་པོ་རེད་བ། ཧོ་ཡ། ཁྱེད་དྲི་བ་བཀོད་ན་ཡང་ངས་དེ་རིང་ལན་མ་ཕོག་ན་ངོ་ཚ་མོ་མ་རེད། རེད་རེད། ངོ་ཚ་མོ་མ་རེད་བ། ཚང་མ་སློབ་སྦྱོང་རེད་བ། རེད་རེད་རེད། ཧོ་ཡ། དེ་ནི་ངས་ཁྱེད་ལ་དྲི་བ་ཁ་ཤས་ཅིག་འདྲི་བ་རེད་ལ། ཁོང་ངོ་ཤེས་གི་འདུག་ངོ་། རྩིས་ས་དྲི་ན་ཁྱོད་རང་ཡང་མ་གཏོགས་ངོ་རྩིས་ས་ཚ་ས་རོ། ངོ་ཚ་གི་མ་རེད་བ་ལ། ད་ལྟ་ང་ཚོ་ཐད་གཏོང་འདི་སྐད་མེད་པ་ཆགས་སོང་། ད་སྐད་ཡོད་ཤེས་འགའ། ད་སྐད་གོ་གི་འདུག་ཟེར། ཁྱོད་ཐད་གཏོང་གཉིས་ཅི་དྲ་བ་ཐད་གོ། ཨ་ལ། ངས་ཁྱོད་ཀྱི་དེ་དྲ་ཐོག་ནས་དེ་བརྙན་ཐུང་བསྐུར་འདུག་ས་དེ་འདྲ་མང་པོ་བལྟས་ཟིན་ཨ། ལགས་སོ་ལགས་སོ། ངས་རིག་བྱུང་མ་གོང་ཁྱོད་ཀྱི་ལས་ཀ་འདི་ཚོ་ཡིན་ན་དཔེ་མ་སྲིད་པ་ཡག་པོ་རེད་ཨ། ལགས་སོ། དེ་དེ་རིང་ཡང་ང་ཁ་ལན་མི་ཕོག་འདུག་ཟེར་བརྗོད་སོང་ན་ཡང་ཆེ་ངོ་ཚ་མོ་འདྲ་ར། ད་ཐད་གཏོང་ནང་བལྟས་ཚར་ལེ་རེད། རེད་ལ། ཨོ་རེད། དེ་ནས་ད་ཁྱོས་དྲི་བ་བཀོད་དུས་དང་ལ་དྲི་བ་གཙང་མོ་འདྲ་བཀོད་ན་མ་གཏོགས་ཡང་ངོ་ཚ་སོང་ན་ཅི་ཤེས། ལགས་སོ། དྲི་བ་ངས་སླ་བོ་འདྲི་ཡོང་། ཁྱོད་ཀྱི་ཐད་གཏོང་ངས་ཅི་ལྟ་དང་ཁྱོད་ཐད་གཏོང་ནང་མྱི་ག་ཚོད་འགའ། ངས་ཅི་ལྟ་ཁྱོད་གཉིས་ཅི་ལྟ་ར། ཡེ་པ། ཡེ་པ། ང་ངོ་ཤེས་མཁན་ཡིན་གི་ཡ་ད། དེ་ས་ངོ་ཚ་བོ་འདྲ་ཟིག་ར། ང་གཉིས་གློག་ནག་པོ་གཏོང་རེད་ང་དེ་ན་གློག་སོས་ས་ཟིག་འགྲོ། ཡ་དེ་ནི་དེ་ནི་བ་དེ་འགྲོ། ཡ་གན་དེ་ན། ད་ཁོས་ཡང་དེ་བཟོ་རོགས་ཟེར་དུས་ང་ཚོ་རྒྱ་ཤོག་བཟོ་གི་ར། ཨ་ན་སོས་ས་ཨ། རེད་རེད་རེད། ངས་ཡང་ཁྱོད་ངོ་སྤྲོད་བཟོ་རེད། ད་འདི་འདི་ཕར་འགྲོ་རྒྱུ་རེད། རེད། ཁོ་སྒྲ་གྲོང་བྱུང་སིང་ག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ། དེ་ནས་སྤྱིར་བཏང་ང་ལྟ་བུ་ལ་མཚོན་ན་ཡང་ཐད་གཏོང་བཟོ་མཁན་དེ་འདྲ་འདྲ་ཟིག་རེད། དེ་ནས་ཕ་ཡུལ་འདྲ་བྱས་ན་ཁམས་པ་སྡེ་དགེ་རེད། དེ་ནས་ཁོ་གཞན་མི་མང་ཆེ་བ་ལྷ་ས་གི་ཕྱོགས་ནས་གྲོགས་པོ་དེ་འདྲ་མང་པོ་ཡོད་ཀྱི་རེད། དེ་ཡིན་ན་ག་འདྲ་ཟེར་གི་རེད་གོ། ཁོ་རང་གི་བྱ་བ་ལས་ཀ་འདི་འདྲ་ང་རང་འདྲ་བྱས་ན་ན་ནིང་། དེ་ནས་བོད་མདོ་དབུས་ཁམས་གསུམ་འགྲོ་རྒྱུ་གི་ཆ་གི་འདྲ་པོ་ཅིག་བཞག་ནས། སྒོར་མོ་འདྲ་བྱས་ནའང་ཁྲི་གཅིག་ཁ་ལྷག་ཅིག་ཚད་མ་རྩ་ཐུག་ནས། དེ་ནས་ཐ་སྙད་གསར་པ་བཀོད་ནས་བོད་ཁུལ་ཁྱོན་ཡོངས་ནས་དྲི་བ་དྲིས་ལན་འདྲ་པོ་ཅིག་བྱས་ནས། རྒྱུ་ཚོགས་མང་པོ་ཅིག་ཕེབས་ནས་ང་ཚོ་གི་ཚོགས་པ་བསྒྲིགས་ནས། ས་ཆ་ག་ན་ཡིན་ན་མང་པོ་ཅིག་སོང་ཟེར་རེད། དེ་ནས་དེའི་བར་ན་བར་དུ་ན་ལ་དེ་ནས་ང་ཚོ་མདའ་ཡོང་ནང་ལ་ཡང་བོད་སྐད་ཤེས་མི་ལོ་འདྲ་པོ་ཅིག་ཆགས་ནས། དེ་ནས་ཕྱི་རྐྱེན་ནང་རྐྱེན་མང་པོ་ཅིག་གི་དབང་གིས་མུ་མཐུད་དུ་ཐད་གཏོང་བཟོ་བཞིན་འདྲ་པོ་དེ་བྱུང་མ་ཐུབ་རེད། དེ་ནས་ང་རང་ལྟ་བུ་ལ་མཚོན་པ་ཡིན་ན་ཡང་ཁྱོད་རང་གི་བྱ་བ་འདི་ལྟ་བུ་ལ་ཧ་ཅང་གི་དགའ་པོ་ཡོད། དགའ་པོ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ལྟ་བུ་ལ་མཚོན་ན་ད་མི་ལོ་ད་ལྟ་འདྲ་བྱས་ན་མི་ལོ་28རེད། དེ་ནས་མི་ལོ་ཕྱེད་ཀ་འདྲ་མི་ཚེ་ཕྱེད་ཀ་འདྲ་པོ་ཅིག་དེ་ནས་བོད་ཀྱི་ཆོས་དང་རིག་གཞུང་དེ་ནས་ང་ཚོ་བོད་ཡིག་གཙོ་བྱས་ནས་མང་པོ་ཅིག་ལ་ད་བག་ཆགས་བཞག་མྱོང་ལེ་རེད། ཤེས་པ་རྒྱ་ཆེ་ལ་མ་རེད་དེ། མཐོང་བ་གྲངས་མང་། དེ་ནས་རང་འདྲ་བྱས་ན་མི་ཚེ་ཕྱེད་ཀ་འདྲ་བོ་སློབ་སྦྱོང་བྱས་པ་དེ་འདྲ་རེད། དེ་ནས་ད་ལྟ་འདྲ་བྱས་ན་ང་རང་གི་ལས་དབང་གི་དབང་གིས་གོ་གཟིགས་འདི་འདྲ་ཅིག་གང་ལས། ད་རྒྱ་ནག་གྲོང་ཁྱེར་ན་འདི་འདྲ་ཆགས་འདུག་ཡོད་པ་དེ་འདྲ་འདྲ་ཟིག་རེད། དེའི་རྒྱུ་མཚན་གྱིས་ང་རང་འདྲ་བྱས་ན་བོད་རང་གི་སྐད་དང་ཡི་གེ་གི་ཐོག་ནས་བོད་རང་གི་ཆ་ལུགས་ཡིན་ན་ཆོག་གི། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཡིན་ན་ཆོག་གི། ཕྱོགས་ཀུན་ནས་ཧ་ཅང་གི་དེ་ནས་དགའ་ཞེན་ཡོད་མཁན་དེ་འདྲ་འདྲ་ཟིག་རེད། དེའི་རྒྱུ་མཚན་གྱིས་དེ་རིང་ཁ་སང་གི་དུས་ཚོད་འདི་ལ་དེ་ནས་ན་གཞོན་འཇོན་ཐང་ཅན་རེད་ལེ། མྱི་སྤོབས་པ་ཅན། རང་ཉིད་ཀྱི་དེ་ནས་དཀའ་ལས་དཀའ་ཚེགས་ལ་མ་འཛེམས་པ། དེ་ནས་ལྷ་ས་ཡིན་ན་ཆོག་གི། ད་ཁྲིན་ཏུའུ་ཡོང་རྗེས་མ་ཡིན་ན་ཁྱོད་རང་གི་ད་ས་ཆ་ག་ན་འགྲོ་རྒྱུ་གི་ཆགས་གི་ཡིན། ད་ང་ཚོ་ག་ལེ་ག་ལེ་འགྲོ་དགོས་རེད། རེད་རེད་རེད། དེ་ནས་མ་འོངས་པ་ལ་མུ་མཐུད་དུ་ཁྱོད་རང་གི་སྙིང་སྟོབས་དང་སྤོབས་པར་བྱས་ཏེ་མུ་མཐུད་དུ་ལས་ཀ་འདི་ན་ལས་ལ་སོང་པ་ཡིན་ན། ཁྱོད་རང་གི་མདའ་ཡོང་ནང་ལ་བརྩམས་ཆོས་སྤེལ་བའི་བརྩམས་ཆོས་མང་པོ་ཅིག་ངས་ལྟ་མྱོང་ཡོད། བརྩམས་ཆོས་མང་པོ་ཅིག་ང་ཚོ་གི་མང་ཚོགས་མང་པོ་ཅིག་དགའ་བསུ་བྱེད་གི་ཡོད་པ། དེ་ནས་མྱི་བརྒྱ་ཚོ་སྟོང་ཚོ་ཁྲི་ཚོ་མང་པོ་ཅིག་གིས་ཁྱོད་རང་གི་བརྩམས་ཆོས་དེ་རིག་པ་དང་ནི། བརྩམས་ཆོས་དེ་ཐོས་པ། བརྩམས་ཆོས་དེ་ལ་བལྟས་པའི་སྒོ་ནས་མི་མང་པོ་ཅིག་ལ་བག་ཆགས་བཞག་པ། མི་མང་པོ་ཅིག་ལ་བོད་ལྭ་གོན་ན་ཡག་པོ་ཡོད་རྒྱུ་དང་བོད་སྐད་བཤད་ན་ཡག་པོ་ཡོད་རྒྱུ་འདི་ཚོའི་སྐོར་ནས་ཁྱོད་རང་གི་སྟབས་བདེ་པོ་བདེ་པོ་གི་དེ་རིང་ཁ་སང་བརྡ་འཕྲིན་གྱི་དུས་རབས་འདི་བརྒྱུད་དེ་སྟབས་བདེ་པོ་གི་ལམ་ཁ་ནས་ཁྱོད་རང་གི་ག་རེ་ཟེར་གི་རེད་གོ། མི་མང་པོ་ཅིག་ལ་སྣང་བརྙན་ཡག་པོ་ཅིག་བསྐྲུན་ཐུབ་པ་དང་མི་མང་པོ་ཅིག་ལ་བག་ཆགས་ཡག་པོ་ཅིག་བཞག་ཐུབ་པ་འདི་དེ་རིང་ཁ་སང་དུས་ཚོད་ལ་མཚོན་པ་ཡིན་ན་དུས་སུ་བབ་པའི་ཆ་ལྟ་བུ་ཅིག་རེད་འདུག་དེའི་རྒྱུ་མཚན་གྱིས་ཁྱོད་རང་ལྟ་བུ་ལས་ཀ་ལས་མཁན་དེ་ཉུང་ཉུང་འདྲ་པོ་ཅིག་རེད། དེའི་རྒྱུ་མཚན་གྱིས་ད་དེ་རིང་ཁྱོད་གློ་བུར་དུ་ང་ལ་དྲི་བ་ཟིག་དྲིས་ལ་ཡང་དེ་འདྲ་ཅིག་ཟེར་ན་ཡང་ང་བུད་སོང་པ་ཡིན་ན་ཡང་ང་ཚོ་ཐད་གཏོང་ནང་བཟོ་མཁན་ཚང་མ་ལས་དབང་གཅིག་པ་འདྲ་བོ་རེད། དེ་ནས་སྟབས་མ་བདེ་བ་འདྲ་བོ་ཅིག་དེ་འདྲ་ཅི་ཟེར་གི་རེད་གོ། བུད་སོང་པ་ཡིན་ན་སྟབས་མ་བདེ་བ་འདྲ་བོ་ཅིག་རེད། དེ་ནས་ཁྱོད་ལ་ཡང་བརྩི་བཀུར་ཅིག་གི་ཚུལ་དུ་ང་རང་ཡིན་ན་ཡང་ཁྱོད་རང་གི་ཐད་གཏོང་ལ་ལྟ་རྒྱུ་དགའ་པོ་ཡོད་རྒྱུ་དང་ནི་ཁྱོད་རང་གི་ཐད་གཏོང་གི་ཁ་ཕྱོགས་འདི་དཔེ་མ་སྲིད་པ་ཡག་པོ་ཡིན་གྱི། དེ་ཚོ་གི་ངའི་ཐོག་ནས་ང་གཉིས་བསམ་ཚུལ་འདྲ་བོ་དགའ་ཕྱོགས་འདྲ་བོ་དེ་གཅིག་པ་རེད་འདུག་དེའི་རྒྱུ་མཚན་གྱིས་ད་ཁྱོད་རང་གི་དེ་རིང་དྲི་བ་གང་ཆེན་པོ་དྲིས་ཡོང་ན་ངས་མ་ཤེས་ན་ཐད་ཀར་དུ་མི་ཤེས་དུ་ཟེར་འོང་། དེ་ནས་ཤེས་ན་ངས་ཤེས་དུ་ཟེར་དེ་ན་ལན་རྒྱག་ཡོང་རེད། ལགས་སོ་ལགས་སོ། ཨོ་ཡ། དང་པོ་ཐ་སྙད་གང་ཅིག་འདྲི་བ་རེད་ལ། ཨོ་ལགས་སོ་ལགས་སོ། ནས་ཁྲ་ཟེར་ནི་བོད་སྐད་ག་རེ་ལབ་རེད། འོ་ཇ་ཟེར་ཡིན་གྱི་རེད་པ། འོ་ཇ་རེད་བ། ཉོ་ན། འོ་མ། འོ་མ་རེད་བ། ཨོ་ཡ། 豆浆。སྲན་ཁུ་ཟེར་གྱི་རེད་པ། རེད། སྲན་ཁུ་ཟེར་གྱི་དེ་ང་ཚོ་ད་རྒྱ་ནག་གི་ཞོགས་པ་གི་ཟ་མ་གི་ནང་ནས་འཐུང་རྒྱུ་གི་ནང་ནས་གལ་ཆེ་ཤོས་འདྲ་བོ་ཅིག་ད་སྲན་མ་གི་ཁུ་བ་འདྲ་བོ་ཅིག་དེ་འདྲ་འདྲ་ཅིག་རེད་འདུག་ལགས་སོ་ལགས་སོ། གོ་ཀྲི། གོ་ཀྲི་ཟེར་གྱི་དེ་ཕལ་ཆེར་ཤིང་ཏོག་ཁུ་བ་ཡིན་གྱི་རེད་པ། ཁུ་ལུ། ཁུ་ལུ་ཟེར་ན་སྦི་སི་ཁུ་ནག་ཨོ་ཡ། དེ་ནས་ནའི་ཁྲ། ནའི་ཁྲ་ཟེར་ན་ད་ལྟ་འོ་ཇ་ཟེར་ནི་ཡིན་པ། ཨོ། ལི་ཁྲ། ལི་ཁྲ་ཟེར་ན་ཇ་ལྗང་། ཇ་ལྗང་རེད་བ། ཁ་ཧྥེ། ཚིག་ཇ། ཚིག་ཇ་རེད་བ། ཧུང་ཁྲ། ཧུང་ཁྲ་ཟེར་ན་ཇ་མ། ཨོ་ཡ། ཕི་ཅོ། སྦི་རག་སྦི་རག་རེད་བ། ཨོ་ཡ། ཕུ་ཏོག་ཅོ། རྒུན་ཆང་། རྒུན་ཆང་། ཨོ་ད་ཡག་པོ་ཤེས་འདུག་ཐ་སྙད་ཀྱི་སྐོར་ནས་ད་ཡག་པོ་ནས་ཤེས་ཀྱི་རེད། ད་རྒན་གོང་གི་ད་ཆོས་རིག་གཞུང་ཚང་མ་ཡག་པོ་ཤེས་ཀྱི་རེད་བ། ད་དེ་ཤེས་ཟེར་ན་དཀའ་མོ་རེད་བ། ཤེས་བྱ་ནམ་མཁའི་གི་སྐར་ཚོགས་འདྲ་བོ་རེད། དེ་ལ་མཐའ་ཡས་པ་དང་དེ་ལ་ཚང་མ་ཤེས་ཟེར་རྒྱུ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ག་ལ་གང་འཚམ་ད་སློབ་སྦྱོང་བཟོ་མྱོང་རེད། དེ་ནས་དེ་འདྲ་རེད་བ་ཅི་ར། ལགས་སོ་ལགས་སོ། ད་ཤེས་ཟེར་ན་ཁ་རོ་རེད། ཅིག་འདྲ་ཡོང་རེད། ཨོ་ལགས་སོ། དང་པོ་སུམ་རྟགས་སྐོར་ནས་འདྲ་ཡོང་། ཨོ་ལགས་སོ་ལགས་སོ། ཅི་ཞིག་ལ་རྗེས་འཇུག་ཟེར། མིང་གི་ཡི་གེ་གི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར། ཨོ་ཡ། ཅི་ཞིག་ལ་སྔོན་འཇུག་ཟེར། མིང་གི་ཡི་གེ་རྣམས་ཀྱི་སྔོན་དུ་འཇུག་པས་ན་སྔོན་འཇུག་ཟེར། སྔོན་འཇུག་ད་ཡོད་རེད། སྔོན་འཇུག་ལྔ། ག་རེ་ལྔ་རེད། ག་ད་བ་མ་ཝ་སྔོན་འཇུག་ཨོ་ཡ། ཅི་ཞིག་ལ་ཡང་འཇུག་ཟེར་གི་རེད། མིང་གི་ཡི་གེ་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར། ཨོ་ཡ། བོད་ཀྱི་ཡི་གེ་ལ་དབྱེ་ན། དབྱངས་དང་གསལ་བྱེད་གཉིས། ཨོ་ཡ། ད་དེ་ཚོ་ང་ཐེངས་དང་པོ་དེ་བཤད་གྲྭ་ནང་འགྲོ་བའི་སྐབས་སུ་སྦྱོང་མྱོང་རྒྱུ་དེ་འདྲ་འདྲ་རེད། ལ་ལ་བརྗེད་བསྡད་ཡོད་ན་མི་ཤེས། ད་ཅི་བྱུང་གི་མི་འདུག་ལགས་སོ། ད་ཁྱེད་དྲིས་ཤོག་ད་ཆོག་ཨོ་ཡ། དེ་ནས་ཡང་ལོ་རྒྱུས་སྐོར་འདྲ་ཡོང་གི་ཡོད། ལགས་སོ་ལགས་སོ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་ཟེར་ཡིན་པ། རྗེ་ཙོང་ཁ་པ། ཨོ་ཡ། ཡ། རྗེ་ཙོང་ཁ་པ། དེ་ནས་ཆི་ཟེར་དགོས་ཡ། སྲོང་བཙན་སྒམ་པོ། རྗེ་བློ་བཟང་གྲགས་པ་རེད་ལ་ཡ། རྗེ་ཙོང་ཁ་པ་རེད་ལ། ཙོང་ཁ་པ་ཟེར་ན་བློ་བཟང་གྲགས་པ་གཅིག་པ་རེད། གཅིག་པ་རེད། དེ་ནས་རྒྱལ་ཚབ། རྒྱལ་ཚབ་དར་མ་རིན་ཆེན། ཨོ་ད་དེ་འདྲ་ལབ་ན་ཁོང་གི་ཐད་ཀར་ལབ་ཡོང་གི་འདུག་དེ་ནས་ད་ཅིག་ཆི་ཟིག་ཡིན་གི་རྗེས་སོང་། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་ལགས་སོ་ལགས་སོ། ད་ང་འདྲ་ཡིན་ན། དེ་ཤེས་ཀྱི་མི་འདུག་བཀའ་དྲིན་ཆེ། ཁྱེད་དྲན་གསོ་བྱས་པ། དེ་ཚོ་ཆེན་པོ་ཤེས་གི་མ་རེད་དེ། ཡང་ད་ལྟ་སློབ་སྦྱོང་བཟོ་འདུག་དེ་ཡང་ད་ལྟ་ཤེས་གི་རེད་བ། ལགས་སོ་ལགས་སོ། ཁྱེད་འདྲ་ཡིན་ན་སྔོན་མ་སྦྱངས་མྱོང་ཡོད་རེད། ད་ད་ལྟ་ཡང་དྲན་གསོ་དེ་ཚོ་མ་ཟེར་ན་ཡང་བརྗེད་འགྲོ་གི་འགྲོ་མི་སྲིད་ན། ད་ལྟ་རྒྱ་ནག་གྲོང་ཁྱེར་འདུག་རྒྱུ་མང་སོང་། རྒྱ་མོ་ནང་འབྲེལ་འདྲིས་བཟོ་རྒྱུ་མང་སོང་། དེ་བརྗེད་སོང་ཟེར། ཆོལ་ཁ་གསུམ། མདོ་སྟོད་རྟ་ཡི་ཆོལ་ཁ། མདོ་སྨད་མི་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། ལགས་སོ་ལགས་སོ། ལགས་སོ་ལགས་སོ། མཐུན་པ་སྤུན་བཞི། རི་བོང་མྱི་ཚེ་རིང་། བྱ་ཚེ་རིང་། མ་རེད། མཐུན་པ་སྤུན་བཞི། ཨོ་ཚེ་རིང་ནོར་འབྲུག་རེད་ལེ་དེ། མཐུན་པ་སྤུན་བཞི་ཟེར་ཡིན་པ། རི་བོང་། ཨོ་ལ། སྤྲེའུ། ཨོ་ལ། བྱ། བྱ། ཁྱི། ཨོ་མ་རེད། གླང་པོ་ཆེན། ཨོ། སྤྲེའུ། བྱ། བྱ་གི་སྟེང་ལ་ཆི་ཟིག་ཡོད་ནི་རེད་གོ། ས་སྟེང་ལ་ཡོད་མ་རེད་ད། རི་བོང་། མ་རེད། ས་སྟེང་ལ་རང་ཆགས་གི་མ་རེད། དེ་སུ་ཡོད་ར་གི། ཨོ་ལགས་སོ། དེ་གླང་པོ་ཆེ་རེད་ལེ། སྤྲེའུ་རེད་ལེ། ཨ་ལ། བྱ་རེད་ལེ། དེ་ཁ་ལ་རི་བོང་རོ། རི་བོང་རེད་ལེ། ཨོ་ལ། དེ་ཨེ་རེད། རེད། ཨོ་ལགས་སོ་ལགས་སོ། ཨོ་ཡ། ཡ་གློ་བུར་དུ་ཟེར་ནི་ཤེས་ཀྱི་མ་གོ། ལགས་སོ་ལགས་སོ། ཡག་པོ་ཤེས་གི་འདུག་རྒན་ཁོང་། ཡ་ཡ། དེ་ནས་བར་དབུས་གཙང་རིགས་རྒྱུད་ག་རེ་རྒྱུད་རེད། བར་དབུས་གཙང་རིགས་རྒྱུད་ཟེར་ལེ་རེད། གཡས་རུ་གཡོན་རུ་དབུས་རུ། རུ་ལག་ཟེར་ལེ་རེད། ཨོ་ཡག་པོ་ཤེས། ལགས་སོ། ཡ་དེ་ནས་ཉོན་མོངས་དུག་ལྔ། ཉོན་མོངས་དུག་ལྔ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཨོ། གཞུང་པོ་ཏི་ལྔ། གཞུང་པོ་ཏི་ལྔ། ཚད་མ། དབུ་མ། འདུལ་བ། ཕར་ཕྱིན། མངོན་པ། ཨོ་ཡ། མཛོད་ཟེར་འགྲོ་གི་རེད་བ། མཛོད། ཨོ་ཡ། རིག་གནས་ཆུང་བ་ལྔ། སྙན་ངག་སྡེབ་སྦྱོར། སྡེབ་སྦྱོར། སྐར་རྩིས། བཟོ་བཟོ། མངོན་བརྗོད། ཟློས་གར། སྐར་རྩིས། སྡེབ་སྦྱོར། ཨོ་ཡ། དེ་ཡག་པོ་ཞིག་ཤེས། དེ་འདྲའི་རེ་ཤེས་གི་ད། ཨོ་རེད། ད་གཟིགས་ས་སྐྲག་གིན་གི་ཨ། ཨོ་ཡ། ལགས་སོ། རིག་གནས་ཆེ་བ་ལྔ། བཟོ་གསོ་བ། སྒྲ། ཚད་མ། ནང་དོན་རིག་པ། ཨོ་ཡ། དབང་པོ་སྣ་ལྔ། མིག་མིག་སྣ། རྣ། ལྕེ། ལུས། ཨོ་ཡ། ད་ངས་ཆོས་ཕྱོགས་སྐོར་ཅིག་འདྲི་ཡོང་རེད། ཆོས་ཕྱོགས་སྐོར་ནས་ཨང་། ལགས་སོ། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ཨང་། འགྲོ་བ་རིགས་དྲུག་མ་ཤེས་ན་དེ་ནས་དཀའ་མོ་རེད་ལེ། རེད། དམྱལ་བ། ཡི་དྭགས། དུད་འགྲོ། ལྷ། ལྷ་མ་ཡིན། ཨོ། གཅིག་ལབ་མ་དེ། ང་ཚོ་ལབ་མ་དེ། དམྱལ་བ། ཡི་དྭགས། དུད་འགྲོ། ལྷ། ལྷ་མ་ཡིན། གཅིག་ང་ཚོ་རོ། མི། ཨོ་ད་ལབ་སོང་ཚ། ཨོ་ལགས་སོ། ཨོ་ཡ། ད་ངས་ལོ་སྐོར་12་ག་རེ་12་རེད། སྟག་ཡིས་འབྲུག་འབྲི་རྟ་ལུག་སྤྲེལ་བྱ་ཁྱི་ཕག་ཞོ། ཨོ་ས་ལེ་ནོ་ཧེ། དཀོན་མཆོག་གསུམ། སངས་རྒྱས་ཆོས་དགེ་འདུན། ཨོ་ཡ། མཁས་པ་ཟ་བ་གསུམ། འཆད་རྩོད་རྩོམ་གསུམ། འཆད་རྩོད་རྩོམ་གསུམ་དེ་ང་ཚོ་མ་དེ་ཡང་ཐད་གཏོང་ནང་གསན་གསན་གནང་མཁན་གྱི་འདི་གཏོང་ཚོགས་མང་པོ་ཅིག་འདུག་ཨ། ཁོང་རྣམ་པ་ཚོ་ལ་དེ་འགྲེལ་བཤད་ཅིག་རྒྱག་རོགས་བྱེད་དང་། འཆད་རྩོད་རྩོམ་གསུམ་ཨང་། འཆད་ཟེར་ན་ད། རྗེས་འཇུག་མཁས་པ་རྣམས་ཀྱིས་བརྩམས་བཞག་པ་དེ་ལ་མར་འགྲེལ་བ་རྒྱག་རྒྱུ་འདྲ་པོ་ཅིག་ར། ད་ཕར་འགྲེལ་བཤད་འདྲ་པོ་རྒྱག་རྒྱུ་དེ་ལ་འཆད་ཟེར་ར་བ། གསལ་བཤད་བཟོ་རྒྱུ་འདྲ་པོ་རེད། ལགས་སོ་ལགས་སོ་རེད། དེ་ནས་རྩོད་པ་ཟེར་ན་ཡིན་པར་ཐལ་ཟེར་ད་ཤེས་རྒྱུ་ལ་རེད། དེ་ལ་བརྡར་ཁ་བཅད་ནས་དེ་ལ་ངའི་བསམ་ཚུལ་འདི་འདྲ་ཟེར། ཁྱོའི་བསམ་ཚུལ་ཅི་འདྲ་རེད། གཞུང་གི་ནང་ལ་འདི་འདྲ་ཅིག་བརྩིས་གི་ཟེར་ནས་དེ་ལ་བརྡར་ཁ་འདྲ་པོ་བཅད་ལ་ད། གོ་བདེ་མོ་བཤད་ན་དེ་འདྲ་འདྲ་པོ་ཅིག་ར། ལགས་སོ་ལགས་སོ། རྩོད་པ་ཟེར་ན། རྩོམ་ཟེར་ན་ད་རང་གི་ད་རྩོམ་ཡིག་འབྲི་རྒྱུ་འདྲ་པོ་དེ་འདྲ་རེད་བ། ལགས་སོ། ད་དེ་འདྲ་འདྲ་པོ་ཅིག་རེད། རྩོམ་ཟེར་ན་ད་དམིགས་བསལ་གྱི་མཚན་ཉིད་ཤོག་ཟེར་ན་དེ་རེད་མ་གཏོགས་ད་དེ་འོ་ན་བཤད་ན་དེ་འདྲ་འདྲ་ཅིག་རེད། ཨོ་ཡ། ཨོ་ལགས་སོ། སྲས་མཁར་གྱི་ཐོག་མ་བཞེངས་པ་པོ་སུ་རེད། མཁར་བཞེངས་པ་ཐོག་མ་པོ་ཟེར་ལེ་ཡིན། ཨོ་ལ། མཁར་གྱི་ཐོག་མ་ཡུམ་བུ་ལྷ་ཁང་ཁྲི་གཙང་གཅིག་ཟེར་ནི་རེད་ཡ། སྲས་མཁར་དགུ་ཡོད་རེད་བ། སྲས་མཁར་དགུ་ཟེར་ནི། དེ་དགུ་ཨ། ངས་ཁ་པར་བརྗོད་འདི། འདི་ནི་ཀི་ཁང་གི་མེ་གྲོགས་པོ་གཟིགས་ས་དགོས་ཨ། གཟིགས་ས་དགོས། དེ་ཤེས་མ་ཐེ་ལགས། མཁར་གྱི་ཐོག་མ་ཡུམ་བུ་ལྷ་ཁང་། སྲས་མཁར་དགུ་ཡོད་རེད་བ། སྲས་མཁར་དགུ། མཁར་གྱི་ཐོག་མ་སུ་རེད་ཟེར་ལེ་ཡིན། མ་རེད། དེ་ནི། སྲས་མཁར་དགུ་ཐོག་ཤེས་གི་མི་འདུག་དེ། མི་ལ་རས་པ་རེད། སྲས་མཁར་དགུ་ཐོག་བཞེངས་པ་པོ་ཟེར་ལེ་ཡིན། དེ་མི་ལ་རས་པ་ཡིན་དང་ཡིན། ལགས་སོ། ཨོ་ལགས་སོ། ཨོ་ཡ། ལགས་སོ། དེ་ནས་བོད་ཀྱི་ཕོ་བྲང་ཐོག་མ། ཡུམ་བུ་བླ་མཁར། ལགས་སོ་ལགས་སོ། ཨོ་ལགས་སོ། ཨོ་ཡ། སུམ་ཅུ་པ་སྙིང་པོ་ལེགས་བཤད་ལྗོན་དབང་རྩོམ་པ་པོ། དབྱངས་ཅན་གྲུབ་པའི་རྡོ་རྗེ་ཞལ་སྔ་ནས་མཛད་པའི་ལེགས་བཤད་ལྗོན་པའི་དབང་པོ་ཞེས་བྱ་བ་བཞུགས་སོ་ཟེར། ལགས་སོ་ལགས་སོ། ཆུ་ཤིང་བསྟན་བཅོས། དེ་ཆུ་ཤིང་ཅི་མཛད་གི་ལགས། ཆུ་ཤིང་བསྟན་བཅོས། ཆུ་ཤིང་། ཆུ་ཤིང་བསྟན་བཅོས། ཆུ་ཤིང་བསྟན་བཅོས་ཨང་། རྩོམ་པ་པོ། རྩོམ་པ་པོ། ལུང་རྟོགས་མ་རེད། འདི་མཚོ་སྔོན་གྱི། ཆུ་ཤིང་བསྟན་བཅོས་རྩོམ་པ་པོ། གུང་ཐང་བསྟན་པའི་སྒྲོན་མེ་ཨེ་རེད། ཨོ་རེད་རེད་རེད། ལགས་སོ། ལང་ཚོ་རྦབ་ཆུ། དོན་གྲུབ་རྒྱལ་རེད་དེ། དོན་གྲུབ་རྒྱལ། ཨོ་ཡ། ལགས་སོ། ད་ཡང་མ་འཐེན་ནི་འདྲ་རེད། ཨོ་ལགས་སོ། ཁོང་ལ་འདི། ཤར་ཕྱོགས་རོ་བཙན་ཟེར་དེ་འདོན་ཤེས་གི་ར་ཅན། ཨོ་དེ། ད་རྩོམ་རིག་རྩོམ་པ་པོ་གྲགས་ཅན་རྒན་ཚངས་རྒྱ་མཚོ་གི་གསུང་ཟིག་རེད། ལགས་སོ་ལགས་སོ། དེ་ནས་ཤར་ཕྱོགས་རི་བོའི་རྩེ་ནས་སྐལ་བཟང་ཟླ་བ་ཤར་བྱུང་། མ་ཤེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་རོ་ཞེས་བྱུང་ཟེར། རྩོམ་པ་པོ། ཚངས་དབྱངས་རྒྱ་མཚོ་རེད། ཨོ་རྩོམ་མིང་ལ་ག་རེ་ཟེར། དེ་ཧ་མི་གོ། ཤར་ཕྱོགས་ཟླ་བའི། དེ་ངས་ཧ་མི་གོ། ཚང་གོ་རོ། ཚངས་རྒྱ་མཚོ་གི་ཟེར་དགོས་ཀྱི་ར། ཨོ་ད་རེད། ཚངས་རྒྱ་མཚོ། ཁོ་རང་གི་རྩོམ་རེད་བ། རེད་རེད་རེད། ལགས་སོ། ཨོ་ཡ། དེ་ནས་ཁྱེད་ང་ལ་ཚར་དྲི་བ་དྲི་ཡ་ཡོད། ཁྱེད་ལ་ཕར་དྲི་ཡ་དྲི་བ་དེ་ཡིན། ད་ངས་ཁྱོད་ཕར་གྱི་དྲི་བ་དྲི། ཁྱོད་མ་ཤེས་སོང་ན་དེ་ནས་ཐད་གཏོང་ནང་ཁྱོད་ཀྱི་ཞི་མི་ཚོ་འདི་རེད་འགྲོ་མ་རེད། ངེད་ཀྱི་ཐད་གཏོང་ནང་དྲི་བ་གང་ཆེན་པོ་དྲི། ད་ངས་སྤྱིར་བཏང་གི་རྒྱུན་ལྡན་གྱི་དྲི་བ་ཟིག་དྲི་རེད། ལགས་སོ། དཔེ་བཞག་ནས་བཤད་ན། ད་ནི་ཉིན་ཚ་དང་ཡང་རེད། བཤད་མ་རེད། བཤད་མ་རེད། རང་གི་ང་རང་འདྲ་བྱས་ན་ན་ནིང་ཉི་མ་15་ཙམ་ལ་འདི་འདྲ་ཞིག་ཐད་གཏོང་སོང་རེད་པ། ལགས་སོ། དེ་ནས་ང་རང་ཉིད་ཤེས་པ་མི་ཤེས་ཀྱི་མང་པོ་ཞིག་འདུག་རང་གི་སློབ་སྦྱོང་ཟིག་རེད་པ། རེད་ལ། དེ་མ་ཤེས་ན་ཅི་འདུག་མ་རེད་པ། ཚང་མ་ཐམས་ཅད་མཁྱེན་པ་མ་རེད་པ། མ་རེད། མ་ཤེས་ན་ཅི་མི་འདུག་ད། ང་རང་གིས་མ་ཤེས་ན་ཡང་མི་ཤེས་དུ་ཟེར་རྒྱུ་འགྲོ་ན་དེ་ཡག་པོ་འདུག་རང་རང་ལ་གནོན་ཤུགས་མི་སྤྲད་རེད། ལགས་སོ་ལགས། ད་མི་ཤེས་ན་ཤོག་མ་རེད། མ་ཤེས་མཁན་མང་པོ་འདུག་ཨ། ད་ངས་ཁྱོད་དྲི་བ་ཟིག་དྲིས་ན་ག་ར། དྲི་བ་དང་པོ་ད་དེ་ཟིག་དྲི་རེད། རེད་ལ། ཁྱོད་རང་གི་དེ་རིང་ཁ་རྩང་གི་ཉེ་ཆར་གི་དྲ་རྩེད་མཁན་རྣམས་ཀྱི་ནང་ནས། ད་ག་འདྲ་བྱས་ནས་ང་ཚོ་ཐད་གཏོང་བྱས་ན་ཡག་ས་རེད། ཁྱོད་རང་གི་བསམ་ཚུལ་གྱིས་གསུངས་ན། ད་ལྟ་ན་ཁྱོད་རང་ཧ་ལས་པ་ང་ཚོ་མང་ཚོགས་ཀྱི་དགའ་བསུ་བཟོ་བཞིན་པ་རེད་འདུག་ཨ། ལགས་སོ། ད་སྤྱིར་བཏང་ང་གི་ཡང་ཆེན་པོ་ཤེས་གི་མ་རེད་དེ། ང་ཚོ་བོད་ལ་མཚོན་ན། བཤད་ན་ཁྱོད་རང་། འདི་རེད་འདུག་བ། དེང་སང་ད་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་དྲ་འབུ་མང་པོ་ཡོད་རེད་བ། འདི་ཚོ་ཁ་མང་ཕལ་ཆེར་དེ་ང་ཚོ་བོད་ཀྱི་ཞི་མི་ད་ལྟ་རེད་འདུག་བ། རྒྱ་ཞི་མི་ཟེར་ནས་མི་འདུག་བ། ངས་དེ་འདྲའི་ཡང་སྐོར་ནས་ཅིག་བལྟས་པ་ཡིན། མི་འདུག་སྟེ། དེ་ནས་ཁོང་ཚོ་ག་རེ་རེད་འདུག་ཟེར་ན། གཙོ་ཆེ་བ་དེ་མང་ཕལ་ཆེར་དེ་རྒྱ་སྐད་རེད་འདུག་བ། དེ་ཁག་ཡོད་ཀྱི་མ་རེད། ཁོར་ཡུག་དེ་རྒྱ་སྐད་རེད་བ། དེ་འདི་ང་ཚོ་སྐད་ཅིག་སྟབས་བདེ་དགོས་ཚར་ད་ཕ་སྐད་མ་ཡིན་ཟེར་ན་ཕ་སྐད་ཁ་ལ་བདེ་ཟེར། ཕ་སྐད་ཁ་ལ་བདེ་གི་རེད་བ། ཕ་སྐད་རྣ་ལ། ཕ་སྐད་ཁ་ལ་བདེ་ཟེར། ཕ་སྐད་རྣ་ལ་སྙན་ཟེར་གི་རེད་བ། ཕ་སྐད་དེ་ཁ་ལ་བདེ་པོ་ཡོད་རེད། དྲང་མོ་བཤད་ན། དེང་སང་ཡིན་ན་ཡང་ང་ཚོ་ཅིག་རྒྱ་སྐད་དེ་ཡང་སྟབས་བདེ་གི་འདུག་བ། དེ་རང་བཞིན་སྒོ་ནས་རྒྱ་སྐད་རྐྱང་རྐྱང་ལབ་བསྡད་ན་ཡང་ཁོར་ཡུག་དེ་རྒྱ་སྐད་ཡོང་འགྲོ་གི་རེད། དེ་ཤུགས་རྐྱེན་བརྟེན་ནས་ང་ཚོ་གི་ལོ་ཆུང་ད་ན་གཞོན་ཚོ་གི་ཨ་ནི་བརྒྱུད་ནས་དེ་ནས་སྤུ་གུ་དེ་ཚོ་རེད་ཚང་མ་དེ་ད་ཅིག་ག་རེ་རེད། ད་རྒྱ་སྐད་རང་ཤུགས་ཀྱི་ཐོག་ནས་འགྲོ་འགྲོ་གི་འདུག་དེ་འདི་གྲྭ་ཟེར་ཡ་དེ་ཁྱབ་ཆེན་པོ་རེད་འདུག་བོད་སྐད་བཤད་རྒྱུ་དེ་གལ་ཆེན་པོ་རེད་འདུག་དྲན། ཞི་མི་ནི་བོད་རེད་འདུག་ཟེར། དེ་ནས་ཚོང་རྒྱག་མཁན་ཡིན་ན་ཅིག་དེ་ཚོང་རྒྱག་ནི་ཡག་པོ་རེད། ཚོང་རྒྱག་ཡ་དེ་རེད་བ། སྤྱིར་བཏང་བོད་ཀྱི་ཕན་ཚུན་བར་ལ་ཚོང་རྒྱག་ཡིན་ན་ནི་ཚོང་ཡག་པོ་རེད། དེ་ནས་སི་འགྲམ་ལ་ཡང་ཅིག་འགྲེམས་ཐུབ་པ་ཡིན་ན་ཡང་ཡག་པོ་ཡོད་རེད་བ། ད་གཙོ་ཆེ་བ་དེ་ཅིག་གྲྭ་བརྩི་སྟངས་ཟེར་ན་ངས་ཆེན་པོ་ཤེས་ཀྱི་མ་རེད་དེ། བོད་སྐད་འདྲ་ཅིག་ལབ་དགོས་ན་ཡག་པོ་འདུག་བསམ། དེ་ནས་མང་ཕལ་ཆེར་དེ་འདྲ་རེད་འདུག་བ། དེ་ནས་འཁྲབ་སྟོན་ཟེར་ཡ་དེ་ང་ཚོ་གི་དེང་སང་གི་ཅིག་ང་ཚོའི་འདིའི་ཐད་གཏོང་ནང་ལོགས་ནས་འཁྲབ་སྟོན་ཟེར་ནས་དཔེ་བྱས་ན་དགའ་པོ་འདུག་བ། ཁོང་ཚོ་འཁྲབ་སྟོན་རྐྱང་རྐྱང་རྩེ་དེ་འདྲ་བྱས། དེ་ཡིན་དུས་ཁོར་ཡུག་དེ་ཡང་འཁྲབ་སྟོན་ཡོང་གི་འདུག་གྲྭ་ཁོར་ཡུག་དེ་དེ་ནས་འབག་བཙོག་ལ་མངགས་འགྲོ་གི་འདུག་བ། དེ་ཡིན་དུས་ང་ཚོ་གི་ཅིག་ཚད་ལྡན་ཚུལ་ལྡན་གི་ངང་ནས་ཅིག་འགྲོ་ཐུབ་མི་ཐུབ་ལྟ་རྒྱུ་དེ་གལ་ཆེན་པོ་རེད་འདུག་དྲན། འཁྲབ་སྟོན་མི་བྱེད། དེ་མ་གཏོགས་དེ་གཞན་ཆེན་པོ་བཤད་ཤེས་ཀྱི་མ་རེད་གི། འོ་ལགས་སོ། ད་གཞན་པ་མེད་ལས་ཁྱེད་རྣམ་པ་གཞན་པ་ཡང་དྲི་བ་དྲི་བསམ་གི་ཡོད་ན། ད་ང་ཁྱེད་མི་ཐེབས་ཚུལ་དྲི་བ་ངས་ཁྱེད་ཆེན་པོ་ཁྱེད་འདྲ་དྲི་གི་མི་ཤེས་ད། ཁྱེད་ཀྱི་བསམ་ཚུལ་འདྲ། དེ་ནས་ད་ཁྱོད་རྗེས་མ་ད་ས་ཆ་ག་ན་འགྲོ་ནས་ཐད་གཏོང་བཟོ་རྒྱུ་གི་འཆར་གཞི་ཡིན་ད། ཐད་གཏོང་བཟོ་ནས་ད་ཕལ་ཆེར་མདོ་དབུས་ཁམས་གསུམ་འགྲོ་རྒྱུ་ར། བརྒྱ་ཆ་100ཡིན་པ། འོ་ལགས་སོ་ལགས་སོ། དེ་ནས་ཤུགས་རྒྱག་གི་རེད་ད། ཤུགས་རྒྱག་གི། ང་ཉི་མ་15ཙམ་འདི་འདྲ་ཞིག་ཐད་གཏོང་བྱས་སོང་པ་རེད་དེ། དངོས་གནས་དཀའ་ཁག་མང་པོ་ཞིག་འཕྲད་སོང་། དེ་ནས་སེམས་ལ་སྡུག་བསྔལ་དང་དཀའ་ཁག་གྲངས་མེད་ཡོང་སོང་རེད། སྤྱིར་ན་རྒྱུ་གི་ཕྱོགས་ནས་མང་པོ་ཞིག་བྱུང་འགྲོ་རེད་ལ། ཚོགས་ཀྱི་ཕྱོགས་ནས་བྱུང་འགྲོ་རེད། དེ་ཡིན་ན་ཡང་ང་གི་བྱ་བ་སྒྲུབ་བསམ་རྒྱུ་དེ་ལས་འགྲུབ་མ་བཟུང་དུས་ནས་རང་ལྟ་བུ་ལ་མཚོན་ན་ཧ་ཅང་གི་སེམས་ཀྱི་འགྱོད་པ་འདྲ་ཟེར་གི་རེད། སེམས་སྡུག་འདྲ་སྡུག་བསྔལ་ཆེན་པོ་འགི་དེ་ཡིན་ན་ཡང་། དེ་ནས་ད་གང་ལྟར་ཀྱང་དཀའ་ཁག་འཕྲད་རྒྱུ་ཡོད་སྲིད་པ་དེ་འདྲ་རེད་ན། རེད། དེ་རྗེས་མ་ཁྱོད་ས་ཆ་སོ་སོ་ནས་འགྲོ་ཡི་སྐབས་སུ། དེ་རིང་ཁ་རྩང་གི་དུས་ཚོད་འདི་གི་ནང་ལ། འགྲོ་ཤེས་རི་བོང་དེ་ཨ་མོ་ཤོང་ཤོང་ཟེར་བ། འདུག་ཤེས་རི་བོང་ཙུ་ཙུ་བྱས་ན་མ་གཏོགས་ཡང་ཅེ་སྐད་ཆ་ཆེན་པོ་ཞིག་སོང་བསྡད་པ་ཡིན་ན་ཡང་མྱི་དཀར་པོ་ཅིག་ལ་ཞྭ་ནག་པོ་ཅིག་གྱོན་ལ་ཉེན་ཁ་ཡོད་རེད་ད། རེད་རེད། དེ་ཡིན་དུས་ཁྱོད་རང་གི་ཡིན་ན་ཡང་རྗེས་མ་ཐད་གཏོང་འདི་འདྲ་བྱས་ནས་ལས་ཀ་འདི་འདྲ་ལས་ནས་འགྲོ་ཡི་སྐབས་སུ། དེ་ནས་ཁྱོད་རང་འགལ་རྐྱེན་བར་ཆད་མི་ཡོང་བ་དང་ནི་ཁྱོད་རང་གི་བྱ་བ་འདི་མུ་མཐུད་དེ་ཇེ་ལེགས་ནས་ཇེ་ལེགས་ཡོང་ཡིན། དེ་ནས་ང་རང་གི་བཀྲ་ཤིས་སྨོན་འདུན་ཞུ་རེད། ལགས་སོ། དེ་ནས་ཐད་གཏོང་ནང་ཡོད་མཁན་གྲོགས་པོ་ཚོ་ཡིན་ན་ཡང་ང་ཚོ་ཚང་མ་དེ་ཤ་དང་རུས་པ་གཅིག་ཡིན་པའི་རྒྱུ་མཚན་གྱིས། དེ་ནས་བྱ་བ་ལས་ཀ་ཡག་པོ་སྒྲུབ་མཁན། ཀུན་སློང་ཡག་པོ་ཡོད་མཁན། ལྟ་བ་སྤྱོད་པ་ཡག་པོ་ཡོད་མཁན་མི་འདི་ཚོ་ལ། ང་ཚོ་གི་ཞན་ཆ་ཁོ་ན་མ་བཙལ་བར་ཁོང་གི་ལས་ཆ་དང་ཁོང་གི་བྱ་གཞག་འདི་ཚོ་ལ་དེ་ནས་རྒྱབ་སྐྱོར་རེ་བཟོ་རྒྱུ་གི་རེ་བ་སྙིང་ཁོང་ནས་ཞུ་ནི་ཡིན། ཁོང་གི་བྱ་བ་འདི་འདྲ་བསྒྲུབས་ནས་སོང་པ་ཡིན་ན་ལས་སླ་པོ་ཅིག་སྟབས་བདེ་པོ་ཅིག་རྩ་བ་ཉིད་ནས་ཡིན་གི་མ་རེད། དངོས་གནས་དཀའ་ལས་ཆེན་པོ་རྒྱག་ནས་འགྲོ་གི་ཡོད་རེད། དེ་ནས་བརྡ་འཕྲིན་དུས་རབས་ཡིན་པའི་རྒྱུ་མཚན་གྱིས་སྐར་མ་ཁ་ཤས་ཀྱིས་སྐར་མ་གཅིག་གཉིས་ཀྱིས་ཡང་ང་ཚོ་བྱ་བ་ཆེན་པོ་སྒྲུབ་ཐུབ་གི་རེད། བག་ཆགས་ཡག་པོ་འཇོག་ཐུབ་གི་རེད། དེ་ནས་དེ་འདྲ་ཡིན་དུས་དང་ལ་ཁོང་ལ་རྒྱབ་སྐྱོར། ང་ངོ་ཤེས་མཁན་ངའི་ཐད་གཏོང་ནང་ད་མི་མང་པོ་བརྩི་ཡོད་ཀྱི་རེད་བ། དེ་ནས་ཁོང་ལ་དེ་རིང་ངོ་ཤེས་སོང་ནི་རེད། ཁོང་ལ་བོད་སྐད་ཀྱི་ཅི་ཟེར་ནི་རེད། རྒྱ་སྐད་ཀྱི་ཡོད་པ་འདྲ་ཟེར་འདུག་བོད་སྐད་ཀྱི་ཅི་ཟེར་ནི་རེད། གཞས་པ། གཞས་པ་ལབ་གི་རེད། གཞས་པ། རེད་ལ། གཞས་ལེན་མཁན་གྱི་གཞས་པ། མ་རེད། དེ་ནི། བ་ཡ་དེ་གཞས། གཞས་པ་རེད་བ། མེ་ཏོག་གཞས་གཞས། གཞས་པ་འོ། གཞས་པ་འོ་རེད། གཞས་པ་ཟེར་གྱི་དེ་ཁྱེད་རྒྱུ་མཚན་ཅི་ཞིག་ཏུ་བཏགས་པ་ཡིན་ན། མ་རེད། སྤྱིར་བཏང་ང་དངོས་མིང་ལ་ངག་དབང་གཞས་པ་ཟེར་གི་རེད་བ། ངག་དབང་གཞས་པ་ཟེར་ལེ་རེད། དེ་ནི་ཚང་མ་གི་གཞས་པ་གཞས་པ་ཟེར་གི་རེད་བ། ཨོ་ལགས་སོ་ལགས་སོ་ལགས་སོ། དེ་རྒྱ་སྐད་ཐོག་ལ་ཡང་སྒྲ་གདངས་ཏོག་ཙམ་མ་འདྲ་ཡ། ཨོ་དེ་གར་ལགས་སོ། བཏགས་བཞག་པ་རེད་བ། ལགས་སོ་ལགས་སོ་ལགས་སོ། རེད། དེ་ནི་ཁྱོད་རང་དེ་རིང་ང་འདི་ན་ཐད་གཏོང་བཟོ་ས་ནས་ཡང་དེ་འདྲ་བཟོ་དུས་ཁྱོད་རང་གི་ཚོར་བ་ཅི་འདྲ་འདྲ་ཅིག་འདུག་ད། ང་ཚོ་ཁ་ཕྱོགས་གཅིག་པ་ར་ལས་དབང་གཅིག་པ་རེད་བ། རེད་ལ། ད་ཚོར་བ་ག་འདྲ་བྱེད་དགོས་རེད། ད་ཚོར་བ་100%དགའ་པོ་ཡོད་རེད་བ། ལགས་སོ། དེ་དེ་ཙམ་རེད་ལ། ད་ཅིག་ག་རེ་རེད། ང་ཚོ་སྐད་ཆ་བཤད་ཡ་ད་གཙོ་ཆེ་བ་མང་པོ་ཅིག་གི་ཅིག་ཡང་འདི་ནས་དྲི་བ་དེ་འདྲ་དེ་ཚོ་འདྲི་དེ་འདྲ་བྱེད་ཡོང་དུས་ཅིག་སློབ་གསོ་འདྲ་ནང་བཞིན་འདྲ། ཡང་ན་ཅིག་དགེ་སློབ་ཀྱི་ཅིག་འབྲེལ་བ་ཡོད་མ་རེད་བསམ་བསམ་འདྲ་ཁ་ཤས་ཅིག་ཚོར་སྣང་ཡོད་ཀྱི་རེད་བ། འདི་འདྲ་དྲི་ཡོང་དུས། དྲང་མོ་བཤད་ན་ང་ཚོ་ཚང་མ་སློབ་སྦྱོང་མཉམ་དུ་བྱེད་དགོས་ཡོད་རེད་བ། ཨོ་ལགས་སོ་ལགས་སོ། དེ་འདི་གཅིག་བར་ལ་ཅིག་ཀུན་སློང་གཙང་མ་བྱས་ནས་དྲི་གི་ཡོད་རེད་མ་གཏོགས། ཡང་དེ་ལ་ཅིག་ག་རེ་རེད། དཀྲུག་ཡག་འདྲ་དེ་ཚོ་གནས་ཀྱི་ཡོད་མ་རེད་བ། རེད་རེད་རེད། སྤྱིར་བཏང་གི་ཁྱོད་རང་གི་ངས་བསམ་ན། འདི་འདྲ་བསམ་འདུག་ཟེར་ནས་བསམ་ཚུལ་སྤེལ་ཡ་དེ་གལ་ཆེན་པོ་རེད་ལེ། དེ་རིང་ཁ་སང་ང་ཚོ་མི་ཚང་མ་དེ་འདྲ་མཉམ་ཡིན་རེད། ངས་ཁྱོད་མིའི་ནང་ལ་འཇོག་མ་རེད། ཁྱེད་ང་མིའི་ནང་ལ་འཇོག་མ་རེད་ལེ། དེ་རིང་ཁ་སང་མི་ཚང་མ་གི་ང་གཅིག་ཡིན་བསམ། ང་གཅིག་ཁོ་གང་ཡང་མ་རེད་བསམ་ནས་མི་རང་རང་སོ་སོ་ང་རྒྱལ་འདྲ་བོ་ཡོད་རེད་བ། རེད། དེ་ནས་ཁྱོད་རང་གི་ང་གི་བསམ་ཚུལ་འདི་འདྲ་བོ་ཅིག་ཡིན་ཟེར་ནས་མི་དེ་ལ་ཁྱོད་རང་གི་བསམ་ཚུལ་དེ་བཤད་ནས་སོང་བསྡད་པ་ཡིན་ན་ངས་ཉེན་ཁ་ཆེན་པོ་ཡོད་རྒྱུ་མ་རེད་བསམ་གི། རེད། དེ་མི་རང་རང་སོ་སོ་བསམ་ཚུལ་དེ་གཅིག་གི་མ་རེད། མི་ལ་ལ་གཅིག་གིས་ཁྱོད་གང་ཡང་མ་རེད་བསམ་གི་རེད། མི་ལ་ལ་གཅིག་གིས་ཡག་པོ་རེད་བསམ་གི་རེད། ད་བསམ་ཚུལ་འདྲ་མི་འདྲ་ཡོད་རེད་བ། ཡིན་ན་ཡང་རང་གི་སྤོབས་པ་མ་ཞན་པ་མི་དེ་དུ་སྐད་ཆ་རང་གི་བསམ་ཚུལ་འདི་འདྲ་བསམ་དུ་མཛད་སོང་བསྡད་པ་ཡིན་ན་སྐྱོན་གྱི་མ་རེད་བསམ་གི། ལགས་སོ་ལགས། དེ་ནས་ཆོས་ལུགས་སྐོར་ཡིན་ན་རེད། ཕྱོགས་གང་ནས་ཁྱོད་རང་གི་ད་ཧ་གོ་གི་རེད་བ། རེད། ཨོ་དེ་ཚོ་གཟབ་གཟབ་ནས་ཤེས་སོང་པ་ཡིན་ན་སྐྱོན་གྱི་མ་རེད་བསམ་ད། དེ་རིང་ཁ་སང་ང་ཚོ་དྲ་ཐོག་ནས་ཡིན་ན་འདྲ། དེ་ནས་ཡིན་ངེས་ན་ཡིན་ན་འདྲ། ང་རང་ཉིད་བསམ་ཚུལ་ཆེས་ད་རུང་སེམས་ཕམ་འོས་པ་ཅིག་ཡོད་རེད། ཆི་རེད་ཟེར་ན་ང་ཚོ་ཕ་ཡུལ་ནས་ཡར་འགྲོ་བའི་སྐབས་སུ་འདྲ་ཅིག་ཡིན་ན། དེ་ནས་བྱིས་པ་ལོ་ཆུང་ཆུང་། ལོ་10་ཡར་མ། 15་ཡར་མ། དེ་ནས་ལོ་5་6་7་ཡར་མ་དང་། དེ་ནས་ཕ་མ་གཉིས་ཀྱི་བར་ལ་སྐད་ཆ་བཤད་པའི་སྐབས་སུ་ལོ་ཆུང་མང་ཆེ་བ་ཅིག་གིས། ཕ་མ་དང་བྱིས་པ་གཉིས་བར་ལ་དེ་ནས་རྒྱ་སྐད་དང་བོད་སྐད་བསྲེས་ནས་བཤད་ཀྱི་ཡོད་པ་དེ་འདྲ་མང་པོ་ཅིག་འདུག་དེ་ནས་ང་རང་ལྟ་བུ་ལ་མཚོན་ན་ཧ་ཅང་སེམས་སྐྱོ་པོ་འདྲ་དེ་འདྲ་འདྲ་བྱུང་སོང་། ད་འདི་ནས་ཕར་ལོ་10་ཐམ་པ་ལ་བུད་སོང་པ་ཡིན་ན། ལོ་ཆུང་བྱིས་པ་འདི་ཚོ་ལག་ཆགས་ནས་གྲོང་ཁྱེར་ནང་ན་སློབ་ཆེན་འགྲིམ་ས་དང་ནས་གྲོང་ཁྱེར་ནང་ནས་སློབ་གྲྭ་མུ་མཐུད་ལ་བུད་སོང་པ་ཡིན་ན། ཕ་ཡུལ་ནས་ཡར་ཡོང་བའི་སྐབས་སུ་ཕ་མ་དང་བུ་ཕྲུག་བར་ལ་གོ་བརྡ་འཕྲོད་ཀྱི་མ་རེད། གོ་བརྡ་འཕྲོད་ས་མ་རེད་བསམ་གྱི་གི་དེ་འདྲ་གི་སྣང་ཚུལ་མང་པོ་ཅིག་འདུག་དེ་ནས་དེ་ཚོ་ཧ་ཅང་གི་སྐྱོ་པོ་འདྲ་ཅིག་རེད་བསམ་གི་འདུག་དེ་ནས་ང་ཚོ་ཕ་ཡུལ་ནས་དེ་ནས་ལོ་ཆུང་མང་ཆེ་བ་ཅིག་གིས་ཕ་བོད་སྐད་ཨེ་རེད་མི་རེད་བྱས་ནས་བཤད་པའི་སྐབས་སུ་ཚུར་རྒྱ་སྐད་འདྲ་ཅིག་རྒྱག་ཡོང་ནས་དེ་འདྲ་བཟོ་རྒྱུ་དེ་ཅིག་ད་ཁྱོད་རྒྱ་སྐད་བཤད་ཟིན་གི་ཟེར་ཡང་སྡུག་པོ་ཅིག་རེད་ཟེར་བཤད་དགོས་ན་ཡང་ཁོ་རང་དེ་དགའ་ཤོས་ཡོད་ལེ་རེད། ཡང་སྡུག་པོ་འདྲ་ཅིག་ར་རང་གི་བསམ་ཚུལ་རེད། དེ་ཡིན་ན་ཡང་ཁོས་ག་འདྲ་བསམ་གི་ཧ་གོ་གི་མ་རེད་བ། དེ་འདྲ་འདྲ་ཅིག་རེད། རང་འདྲ་ཅིག་ཡིན་ན་གཟིགས་ས་སེམས་སྐྱོ་པོ་འདྲ་ཅིག་དེ་འདྲ་འདྲ་ཅིག་སྣང་ཚུལ་འདུག་དེ་རིང་ཐད་གཏོང་ལམ་ཁ་ན་མྱི་མང་བའི་རྒྱུ་མཚན་ཅིག་ངས་སྐད་ཆ་བཤད་ཟིན་ཡང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ། དེ་ནས།